ར་ཤི་ཡའི་སྲིད་འཛིན་ཝི་ལ་ཌི་མིར་ཕུ་ཏིན་ལ་ངོ་རྒོལ་བྱེད་མཁན་ཕྱོགས་འགལ་ཤོག་ཁག་གི་མི་སྣ་བརྒྱ་ཕྲག་མང་པོ་ཞིག་གཞུང་གིས་དོ་དམ་འཛིན་བཟུང་བྱས་ཡོད་པ་རེད། ར་ཤི་ཡའི་གྲོང་ཁྱེར་སེན་ཕི་ཏེར་སི་བུར་གྱི་ནང་ལ་སྲིད་འཛིན་སྐུ་ཞབས་ཝི་ལ་ཌི་མིར་ཕུ་ཏིན་ལ་ངོ་རྒོལ་བྱེད་མཁན་ཕྱོགས་འགལ་ཚོགས་པ་དང་སྲིད་དོན་གྱི་ལས་འགུལ་བ་མི་མང་བརྒྱ་ཕྲག་སྐོར་ཞིག་གཞུང་གི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ར་ཤི་ཡའི་གཡས་ཕྱོགས་གཅིག་སྒྲིལ་ཚོགས་པའི་འགོ་ཁྲིད་དང་། རིང་མིན་སྲིད་འཛིན་འོས་འདེམས་ཀྱི་ནང་ལ་འགྲན་ཞུགས་བྱེད་སྲིད་པ་སྐུ་ཞབས་བོ་རིས་ནེམ་ཚོབ་ཡང་དོ་དམ་འཛིན་བཟུང་བྱས་ཡོད་པ་རེད། ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བ་ཚོ་སེན་ཕི་ཏེར་སི་བུར་གྲོང་ཁྱེར་གྱི་དབུས་ཕྱོགས་སུ་གོམ་བགྲོད་བྱེད་བཞིན་པའི་སྐབས་སུ། བདེ་འཇགས་ཉེན་རྟོག་པ་ཚོས་བཀག་འགོག་བྱས་ཡོད་པ་རེད། ར་ཤི་ཡ་གཞུང་གིས་དམ་དྲག་བྱས་མིན་ལ་མ་ལྟོས་པར། སྲིད་དོན་གྱི་ལས་འགུལ་བ་དེ་དག་གིས་ལག་ཏུ་མེ་ཏོག་དཀར་པོ་འཁྱེར་ཏེ་གྲོང་ཁྱེར་གྱི་དབུས་ཕྱོགས་སུ་གོམ་བགྲོད་བྱས་ཡོད་པ་དང་། འགའ་ཞིག་གིས་བོལ་ཤི་ཝིག་ཚོགས་པའི་དར་ཆ་འཕྱར་ཐབས་བྱས་ཡོད་པ་རེད། ད་རེས་ལས་འགུལ་འདི་ནི་ར་ཤི་ཡའི་སྲིད་གཞུང་ལ་ཁ་གཏད་བྱེད་མཁན་སྲིད་དོན་གྱི་ཚོགས་པ་ཁག་གི་མཐུན་ཚོགས་ཤིག་གིས་གོ་སྒྲིག་བྱས་ཡོད་པ་དང་། མཐུན་ཚོགས་འདི་ཡིས་ར་ཤི་ཡའི་སྲིད་འཛིན་ཝི་ལ་ཌི་མིར་ཕུ་ཏིན་གྱིས་མི་མང་གི་དམངས་གཙོའི་རང་དབང་གི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རིང་མིན་གཟའ་འཁོར་རྗེས་མ་ར་ཤི་ཡའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་བྱེད་རྒྱུར་ཉེ་བའི་སྐབས་འདིར། ད་རེས་ཕྱོགས་འགལ་ཚོགས་པ་ཁག་གིས་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ཡོད་པ་རེད།